is Tenzin Donsel and welcome back to my YouTube channel. आज अगेन हम लोग सैटरडे पे एक्स टिब्बा टीम के साथ ल्हामो प्रैक्टिस कर रहे हैं, opera practice, because on June 15 we are going to perform Milarepa story. So इसके लिए हम लोग यहाँ पर गैदर होकर अभी प्रैक्टिस चल रहे हैं। मैं दिखाता हूँ आप लोग को। देखो। और आज हमारे लिए थोड़ा सा स्पेशल डे है, क्योंकि आज वन गेस्ट आ रहे हैं, एक गेस्ट आ रहे हैं, वो all the way from India, टिब्बा से है। अभी करंट टिब्बा का आर्टिस्टिक डायरेक्टर है। और आज after this practice we are going to have lunch together. Okay, मैं दिखाती रहूँ, आप लोग देखते रहना। Welcome. ད་ང་ཚོ་དེ་རྒྱ་གར་ནས་ང་ཚོ་ད་ཟློས་གར་གྱི་ང་ཚོ་འཁྲབ་སྟོན་པ་འགན་འཛིན་ཕུན་ཚོགས་ལགས་ཕེབས་ཡོད་རེད། རེད། ང་ཚོ་པར་ཅིག་རྒྱག་གུ་རུ་པར་ཅིག་རེད། རེད་རེད་རེད། ཁྱེད་ཚོ་ཕར་ཕེབས་ར། ད་ག་དུས་ཕེབས་ཡིན། ཏ་རིག་1་ལོ་རེད་ར། ད་དེ་ནས་ང་ཚོ་དགའ་བོ་དཔེ་བྱུང་སོང་། ཕུན་ཚོགས་ང་ཚོ་ཡི་དེ་རེད་ད། ཟློས་གར་གྱི་ད་ལྟ་ཀ་རེན་ཊི་ཨར་ཊི་སི་ཊིག་ཌའི་རེག་ཊར་ར། འཁྲབ་སྟོན་པ་འགན་འཛིན་རེད་ང་རང་ཚོའི་ར། ཨ་ནི་ང་རང་ཚོ་གི་ད་སྔོན་མ་ང་ཚོ་སྔོན་མ་བེག་ཊུ་ཊི་པ་ལ་ཡོད་དུས་ཙམ་པ་ལ་ཡང་ང་ཚོ་ཚང་མ་དེ་འདིར་ད་འཁྲབ་སྟོན་པ་གཅིག་པ་མཉམ་དུ། Time flies ལབ་ཆོག་ཡ་ཡ། ད་ང་ཚོ་ཚང་མ་གྲུབ་སོང་། དེ་རིང་སྦྱོང་བརྡར་ཡག་པོ་བྱུང་སོང་། ད་ག་རེ་སྐྲ་དཀོན་མཆོག་གསུམ། སྐྲ་བཀྲུས་འདི་ར་འདི་ག་རེ་སྐྲ་གི་ཅིག་སྣུམ་བྱ་ག་རེ། སི་རམ་བྱ། སི་རམ་འདི་གང་ཞིག་སྐྲ་པུ་ར་ཨོའི་ལི་བཟོས། སི་རམ་འདི་ཆོག་ཚ་ལོས། དེ་ནས་ནི་ངའི་སྐྲ་ཟིང་ཟིང་ག་ཅི་ན་ངེད་ཀྱི་སི་ལུ་བཟོས་ཆེད་དུ་སྐྲ་བསྡམས་ཡིན་པ། འོ་འདི་སི་ལུ་ཡག་པོ་ཆགས་མ་སོང་། Okay, anyway. Bye. ད་ང་ཚོ་ཞལ་ལག་འགྲོ་ཡ་རེད། ང་ཚོ་ཕུན་ཚོགས་ལ་ཞལ་ལག་རྒྱག་ཡ་རེད་བ། ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ཟློས་གར་ཟུར་པ་གི་ཐོག་ནས་ང་ཚོ་གི་ནི་ཕུན་ཚོགས་ལ་ཞལ་ལག་ཏུ་སྟབས་བདེ་ཞིག་ང་ཚོ་ཏུ་ནང་མ་ཟ་ཁང་ལ་འགྲོ་ཡ་ཡིན། ལགས་སོ། Bye. ཨོ་ད་ང་ཚོ་དེ་ནང་མ་རེ་སི་ཊོ་རེན་ཊི་སླེབས་ཡོད། དེ་རིང་ཞལ་ལག་དེ་ནང་མ་རེ་སི་ཊོ་རེན་ཊི་རེད། ད་ངས་ནང་ལོགས་ཅིག་སྟོན་དགོས་ར། ད་ང་སྔོན་ལ་སླེབས་ཡིན། གང་ཡིན་ཟེར་ན་ཡང་འདི་ར་རྒྱུ་ལས། ཨོ་ལྷན་རྒྱས་ཚོ། ད་དེ་རིང་ང་ཚོ་དེ་ང་རང་ཚོ་ཟློས་གར་ནས་ང་ཚོ་ཡི་འཁྲབ་སྟོན་པ་འགན་འཛིན་ཕུན་ཚོགས་ལགས་ཕེབས་ཡོད་རེད། ཨ་ནི་ཁོ་རང་ལ་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཟློས་གར་ཟུར་པ་གི་ཚབ་ཞུས་ནས་ནི་ང་ཚོ་དེ་ཞལ་ལག་ཞིག་ནང་མ་ཟ་ཁང་ལ་འདུག་སེ་ད་ཕུལ་བཏང་ཡིན། ད་ནང་དང་མི་ཁ་ཤས་འཛོམས་རྒྱུར་ཤག་དེ་ལི་དེ་ལི་དེ་ང་ཚོའི་མཛེས་མ་ལགས་ཚོ། ད་རྒྱ་སྐད་ཆེ་གི་ད། Welcome. ཕེབས་ཤོག་ཨ་རིན་ཛི། ཨ་རིན་ཆེན། ཨ་རིན་ཆེན་རྒན་ད་ཏྲ་སི་བ། ཨ་ལེ་ལས་ཀ་ལས། Hello guys, अब हमारा लंच हो गया। अब मैं रेयांग क्लास, मेरा रेयांग क्लास में जा रही हूँ। Ready, guys? Yes. སའུན་ཌི་དེ་འདྲ་ཡིན་གྱི་རེད། ངས་སའུན་ཌི་དེ་འདྲ་ཨོ་ཏོ་མེ་མ་ཆགས་ལ་དེ་སའུན་ཌི་ཡོད་བྱེད་སྲིད་ཀྱི་རེད། But still okay. ག་ཡེ་མ་འདུག་ལ། Guys, ready? ག་ལེ་ག་ལེ་ཞིག་ཤོག་ཨོ་འདུག་ད་དེ་that's it, that's it. གཞས་སྐད་ཆེན་པོ་གྱོན་བཏང་། ཨོ་ཀེ། མའིག་གོ་མི་འདུག་ད། ད་ཁྱེད་ཚོ་སྐད་དཔེ་ཡག་པོ་ཆགས་ཤག་ཁྱེད་ཚོ་སྐད་ཡོད་ས་པོ་ཆགས་ཤག From the beginning. ཁྱེད་ཚོ་དང་པོ་དང་པོ་ང་ཚོ་སྐད་བྱེད་ཡ། ད་ལྟ་སྐད་བྱེད་ཡ། ཁྱད་པར་ཡོད་ཆགས་ཤག་ཁྱེད་ཚོ། ཁོ་ཚོ་གཞས་ཡག་པོ་ལ། Yes, so good. ཁྱེད་སྐད་ག་འདྲ་ཡོད། དང་པོ་དང་པོ་ཁྱེད་ཚོ་ག་འདྲ་རེད། དང་པོ་ཤར་བཏང་མཁན་ཁྱེད་ཚོ། དང་པོ་ང་ཚོ་ཆ་ལ་ཆ་ལ་དེ། Remember? དྲན་གྱི་འདུག་དྲན་གྱི་འདུག་དང་པོ་ཁྱེད་ཚོ་སྐད་མཐོ་རྒྱག་ཐུབ་མེད་ཨ། ད་ད་ལྟ་ཁོང་ཚོ་སྐད་སིང་སྒྲ་རྒྱག་པ་སིང་སྒྲ་ག་འདྲ་ཡག་པོ་འདུག་ད་ད། Well done. དཔེ་ཡག་པོ་བཏང་སོང་ལ། སྐད་དཔེ་ཡག་པོ་ཆགས་ཤག་དངོས་གནས་ཡར་རྒྱས་དཔེ་འགྲོ་འདུག་ད་དང་པོ་beginning་ད་ད་ལྟ་ཚིག་ན་ར་སྐད་ཡོད་ཡག་པོ་ཆགས་ཤག་ཁྱེད་ཚོ་ལོ། Keep it up. ཡ་ཡ་ཨ་ནི་ཚང་མ་ལོ་thank you. ཁྱེད་ཚོ་དཔེ་འགྲམ་ངན་དཔེ་ཡག་པོ་བཏང་སོང་ཧང་སང་། Hello. ད་འཛིན་གྲྭ་གྲོལ་སོང་། དེ་ནི་this week ད་དངངས་སྐྲག་ཡོད་ཀྱི་འདུག་ར། གང་ཡིན་ཟེར་ན་ད་next week last རེད་ར། ང་ཚོ་ག་ཅི་རོལ་དབྱངས་class དེ་next week last class རེད། འདི་རྗེས་ལ་ང་ཚོ་following week དེ་ལ་ང་ཚོ་གི་registration day རེད་ར། Third semester གི། ཨ་ནི་ག་རེ་བྱས་ནས་དངངས་སྐྲག་གི་འདུག་nervous བྱེད་འདུག་ན་ར། ད་སྙིང་རྗེ་སྤུ་གུ་ཚོ་མང་སྙིང་རྗེ་nervous བྱེད་དགོས་བསམ་གི་འདུག་ར། གང་ཡིན་ཟེར་ན་ཁོང་ཚོ་གི་performance day རེད། ད་ཁོང་ཚོ་ཡ་ང་ཚོ་གི་ད་semester གཅིག་ནང་ལ་ཁོང་ཚོ་གི་ད་ག་རེ་སྦྱང་རྒྱུ་ཤེས་རྒྱུ་བྱོས་ར། ཁོང་འདི་ད་ཁོང་ཚོ་འཁྲབ་པ་རེད། ད་ཕ་མ་དང་སྤུན་ཀྱག་དང་ཚོ་རོགས་པ་ཚང་མ་མདུན་ལ་འཁྲབ་དགོས་རེད། ང་ཚོ་གི་hall ཅིག་ལ་ཨ་ནི་འཁྲབ་གི་རེད་ར། ང་ནི་ང་ཚོ་ག་རེ་འཁྲབ་གི་ར་བསམ་གི་འདུག་གང་ཡིན་ཟེར་ན་སྙིང་རྗེ། ད་ནི་སྙིང་རྗེ་སྤུ་གུ་མང་ཆེ་ཏིས་ཁ་ལོར་ད་vacation འགྲོ་ཡ་རུ་ད། ཨ་ནི་ཁ་ཤས་སྤུ་གུ་ད་གནམ་གཤིས་ཀྱི་དེ་ན་ཡ་རུ་ད་སྙིང་རྗེ། འཛིན་གྲྭ་ལ་སླེབས་མ་ཐུབ་དེ་འདྲ་མང་པོ་རུ་བྱུང་སོང་ཨ། སྙིང་རྗེ། ད་ཁོང་ཚོ་ག་འདྲས་འཁྲབ་ཀྱི་ཡོད་ན་བསམ་སེམས་ཁྲལ་འདྲ་ཞིག་འདུག་ར། ད་ཡིན་ན་ཡང་ད་ཧ་ལོ་རེད། Hope for the best ལས་ཡག་པོ་འཁྲབ་བསམ་གི་འདུག་ཨ་ནི་ཡ་ད་ང་དེ་འཛིན་གྲྭ་གྲོལ་སོང་ཨ། ད་ཤར་རྒྱག་ནང་ལ་འགྲོ་དགོས་རེད་ར། ནང་ལ་འགྲོ་བྱས་ཨ་ནི་དེ་རིང་དགོང་དག་ད་ངེད་ཀྱི་རྣམ་པ་ཚོ་གིས་འདི་video སྒང་དུ་གཟིགས་ཡོད་ར། ང་ཚོ་རྒྱ་གར་ནས་ཨ་ནི་བོད་གཞུང་ཟློས་གར་ནས་ཨ་ནི་འཁྲབ་སྟོན་པ་འགན་འཛིན་ཕུན་ཚོགས་ལགས་ཕེབས་ཡོད་ར། ཁོ་རང་ལ་ང་ཚོ་གི་ད་སྤྱིར་བཏང་གི་officially ང་ཚོ་ex Tipa New York New Jersey ex Tipa གི་ད་ཞལ་ལག་ད་དུས་ཉིན་གུང་དུས་ཞལ་ལག་གྲུབ་སྟེ། ཡིན་ན་ཡང་ང་རང་ཚོ་ཡང་བུ་མོ་ཚོ་girls ལས་བྱ་ད་ནི་girls ཐོག་ནས་ད་བུ་མོ་ཚོ་ད་ཡང་ཕུན་ཚོགས་ཕ་དེ་རིང་དགོང་དག་ཡང་ཏིས་དེ་ལ་གཡག་ཟ་ཁང་ལ་ཡ་ཅིག་ར་ཏིས་happening འགྲོ་ཅིག་live music འགྲོ་ད་འདི་ཡོད་ར། དེ་ལ་ང་ཚོ་གི་ད་ཁྲལ་ཕྱིན་ནི་ད་ཁོ་རང་འགྲོ་ཅིག་ན་ད་ཕ་གཟའ་ཟླ་བ་ལ་ཕར་ལོག་ཕེབས་ངེས་རེད་དོ། དུས་ཚོད་ཞེ་དྲག་མི་འདུག་དེ་རིང་དགོང་དག་ད་གྲ་སྒྲིག་བྱུང་རེད། ནང་ལ་འགྲོ་ཡང་གྲ་སྒྲིག་བྱུང་རེད། ད་འདི་འགྲོ་དོག་ལོ་འདི་འདྲ་ཁྱེད་ད་འགྲོ་མ་ར། དེ་རིང་གནམ་གཤིས་ཡོད་ཚ་བོ་སྟོན་སོང་ར། ཉིན་གུང་70་80བར་དུ་ཞིག་རེད་ཤག་ར། འཛིན་གྲྭ་ནས་མར་ཕྱི་ལོགས་ཐོན་ར་ཨ་མ་གྲང་དྲགས་ཆགས་ས་ཞིག་ཡ། གནམ་གཤིས་ཨེ་འདྲ་ཞིག་འོང་དེ་ན་གི་འདུག་འོང་དེ་སར་ངའི་སློབ་ཕྲུག་ཚོ་མང་ཆེ་བོ་ཉིན་ཆེ་ད་ནས་ན་ཡ་རོ་ད་དེ་ཚོ་མང་པོ་རུ་བྱུང་སོང་ར། ད་དེ་རིང་བའི་སྤུ་གུ་ཁ་ཤས་སླེབས་ཐུབ་མི་འདུག་ང་ཚོ་བའི་ན་ཚ་ད་འུ་ཆུང་སོང་། ཨོ། གནམ་གཤིས་དེ་ཉིན་གུང་ཚ་བ་ད་ད་འདི་ད་གྲང་དྲགས་འདུག་འོང་ནོ། ད་བི་ཡ་ཞིག་འོང་ནོ་ར། ངེད་ཀྱི་འདི་གང་ཀྲོབ་དེ་གྱོན་ནི་མི་བདེ། ཨོ་ཁེ། ཡ་ཡ། རྣམ་པ་ཚོ་ཨ་ནི་ཡང་མཇུག་ལ་ཏིང་ཏིང་ཆུ་གོ། ཧའི། ཧེ་ལོ། ད་ང་ཚོ་དེ་གཡག་ལ་འགྲོ་བསྡད་དོ། ཨ་རྣམ་རྒྱལ། གོང་ཚད་སྐྱིད་པོ་བྱུང་། ཡེ་ཤེས་ངེས་པར་ད་ཀོ་ལི་ཊི་ག་རེ་ད་ཀེམ་ར། ཀེམ་ར་ཀོ་ལི་ཊི་ད་ག་ཞིག་ནག་ཁུང་ཆ་ར་འོ་ནི་ཟེར། ཨ་ཅིག་ལ། བཀྲ་ཤིས་བདེ་ལེགས། ང་ཚོ་དེ་བ་ང་ཚོ་གི་senior ex Tipa ཆུང་ངི་ལགས། རྒྱ་གར་ནས་ཡང་དེ་གུང་སེང་ཕེབས་ད་དེ་ཁྱིམ་ཐོག་ལ་གུང་སེང་ཡིན་སྐོར་ད་ཨ་རི་ལ་དེ། ཡ་ཡ། ང་ཚང་མ་ལོ་ཕ་གི་ང་ཚོ་ཕ་གི་ཟ་ཁང་ལ་མཇལ་ཡོང་། བའི། ལགས་སོ། ང་ཚོ་guest ད། ཞུ་ད་ཞུ་ད་ད་ཞུ་ད། ཞུ་ད་ལེ་ལེ་བྱས་ནས་ཞུ་ཡ་ལེ་ལེ་བྱས་ནས། དེ་རིང་གི་གཙོ་བོ་དེ་ཕུན་ཚོགས་ལགས་རེད། ང་ཚོ་དེ་རིང་སྐུ་མགྲོན་གཙོ་བོ་ལབ་དགོས་རེད་ད། སྐུ་མགྲོན་གཙོ་བོ་ཕུན་ཚོགས་ལགས་རེད། ད་ག་ལེ་ག་ལེ་ཕེབས་དགོས་རེད་ད། ད་དེ་འདྲ་ཨ་ཏི་ང་ཚོ་གཡག་ལ་འཛོམས་ཏེ། ཚང་མ་ལོ། ཨོ་ཁེ། ད་ཡང་ནས་ཡང་དུ་འཛོམས་པའི་ད་ང་ཚོ་སྨོན་ལམ་ཡོད་དོ་ལོ། ཚང་མ་ལོ་ཡང་ནས་ཡང་དུ་འཛོམས་པའི་ད་བཀྲ་ཤིས་དོན་གྲུབ་ནད་མེད་ཚེ་རིང་། ང་ཚོ་ལ་དེ་གཡག་སྦྱིན་བདག་གིས་ང་ཚོ་ཟློས་གར་ཟུར་པ་ཚང་མ་ལོ་ལ་ཨ་ནི་ཟློས་གར་ཟུར་པ་དང་ཟློས་གར་གྱི་ཨར་ཊི་སི་ཊི་ཌའི་རེག་ཊར་ལབ་ད། ཨ་ནི་དེ་རིང་ཁོ་རང་དེ་ཕེབས་ནས་ནི་ང་ཚོ་ལ་འདུག་སྟེ་ཚང་མ་ལ་ནི་ཤོཊ་ཅིག་ཨ་ནི་on the house བཀྱག་སོང་། ཐུགས་རྗེ་གནང་ཞུ་ཡིན། གཡག་སྦྱིན་བདག་ལ་ཐུགས་རྗེ་གནང་། དེ་རིང་ང་ཚོ་ all the way from India ཊི་པ་ནས་ང་རང་ཚོ་གི་ད་ཨར་ཊི་སི་ཊི་ཌའི་རེག་ཊར་ཕུན་ཚོགས་ལགས་འདུག་སེ་ཨ་ནི་ཕེབས་ཡོད་རེད། ཨ་ནི་ང་ཚོ་ནིའུ་ཡོག་ནིའུ་ཇར་སི་ཨེག་ཊི་པ་ངོས་ནས་ཕུན་ཚོགས་ལགས་ལ་ཌི་ནར་ཨིན་ཝའི་ཊི་བྱས། ཨ་ནི་མཉམ་དུ་ཞོར་ལ་ང་ཚོ་གི་ད་རྟེན་འབྲེལ་མཚོན་བྱེད་ཡང་ཆང་ཞིག་ཕུལ་ཡོད་ལ། ཨ་ནི་འདི་མ་ཕུལ་གྱི་ནས་སྦྱིན་བདག་ལགས་ལ་ཐུགས་རྗེ་གནང་ལབ་ཡིན་ར། ང་ཚོ་དེ་on the house དེ་ཤོཊ་བཀྱག་སོང་། Thank you གཡག Thank you. Okay ད་ཨ་ནི་ང་ཚོ་ཆུ་ནང་མ་རེད་རྟེན་འབྲེལ་ཟེར་ཤོག་ད་ནི་བྱུང་སོང་། ང་མེད་ན་མེད་ཐབས་རེད་ཤི་ལ་སི་ཝའི། ད་ནི་སྐྱོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། དེ་རིང་དངོས་གནས་དཔེ་ཁོ་ར་སེམས་པ་ཧ་ཅང་དགའ་བོ་བྱུང་། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ཚབ་ཞུས་ནས། ཨ་ནམ་སེ། Last words. སྐྱིད་པོ་བྱུང་སོང་། Thank you. སྐྱིད་པོ་བྱུང་སོང་། སྐད་ཞུ་རྒྱལ་རང་མ་སྟེ་སྐད་དགའ་འདུག་རྣམ་ཐར་མང་པོ་བཏང་བ། ཨ་ཅི་ངི last word, last word. ད་རེས་དཔེ་མི་སྲིད་སྤྲོ་པོ་བྱུང་། ཐུགས་རྗེ་ཆེ། ང་ཚོ་ཟློས་གར་ཟུར་པ་དུས་ནམ་ཡང་ང་ཚོ་ག་དུས་ཡིན་ན་ལས་དེ་འདྲའི་ཁྲ་རོག་རོག་ཅིག་འཛོམས་ཀྱི་ཡོང་བའི་སྨོན་འདུན་ཞུ་གི་ཡོད་ཞུ། Thank you so much. ང་ཚོ་མི་ཁ་ཤས་ད་ལས་ཀ་ཡོད་ལ་ནས་ལོག་འགྲོ་སོང་ཁ་ཤས། ཨ་ནི་ང་ཚོ་གེ་སི་ལ་last word. སྐྱིད་པོ་བྱུང་སོང་། བྱུང་སོང་། ཨ་ནི་last word ག་རེ་ཡོད་ནི། ཨ་ལ་ཐུགས་རྗེ་གནང་། ང་ཚོ་ནིའུ་ཡོག་ནིའུ་ཇར་སི་ཨེག་ཊི་པ་ལ་མེ་སེ་ཇི་ཡོད། ཁྱེད་པ་རའི་ཝེ་ཊི་བཏང་། པ་རའི་ཝེ་ཊི་བཏང་འོང་ཅང་བཤད་ན། ཨོ་ཁེ། ཡང་ངོ་སྐྱིད་པོ་བྱུང་སོང་། Last word. སྐྱིད་པོ་བྱུང་སོང་། དཔེ་མ་སྲིད་སྐྱིད་པོ་བྱུང་སོང་། Last word. སྐྱིད་པོ་བྱུང་སོང་། དཔེ་ཐོག་ནས་སྐྱིད་པོ་བྱུང་སོང་། Okay guys, ད་ང་ཚོ་གི་ཝི་ལོག་འདི་ག་འདྲ་བྱུང་སོང་། ད་དེ་རིང་ང་ཚོ་དམིགས་བསལ་གྱི་ཝི་ལོག་འདི་ག་རེ་ལབ་ན། ད་ཚང་མ་ལོ་ད་ནིའུ་ཡོག་ནིའུ་ཇར་སི་ཨེག་ཊི་པ་གི་དེ་རིང་ང་ཚོ་དམིགས་བསལ་གྱི་གེ་སི་ཕུན་ཚོགས་ལགས་all the way from India ཊི་པ་ནས་རེད། ཁོ་རང་ཊི་པ་ནས་ཡིན་པ་མ་ཚད་ང་རང་ཚོ་གི་ཟློས་གར་གྱི་ད་འདི་རེད། ཨར་ཊི་སི་ཊིག་ཌའི་རེག་ཊར་ཆགས་ཡོད་རེད། ཨ་ནི་ཁོ་རང་དེ་ཕེབས་བྱས་ང་ཚོ་ཚང་མ་དེ་ཐུག་བྱས་ཨ་ནི་ཞལ་ལག་མཉམ་དུ་འདུག་སེ་བྱས་གོ་སྐབས་འདི་རག་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ང་ཚོ་སྐྱིད་པོ་དཔེ་བྱུང་སོང་། After long time ར། ད་དེང་སང་འདིར་ད་དགུན་ཁ་ཡི་ཁ་ར་ཅིག་ལས་ཀ་འགྲོ་ནང་འགྲོ་ལས་ཀ་འགྲོ་ནང་འགྲོ་ན་ཅིག་ཡ། སེ་སང་བྱས་ཅག་སྐྱིད་པོ་འགྲོ་ཅིག་ཕི་ལིང་ཅིག་ལས་ཅག་ནི་ཅིག་ཧེ་པི་ནེ་སི་འགྲོ་ཅིག་སེམས་པ་ནང་ཚོར་རེ་བྱོས་ཨ། ཚང་མ་ཐུག་བྱས་དཔེ་སྐྱིད་པོ་བྱུང་སོང་ར། ཡིན་ནའི་ད་འདི་ན་ད་ལྟ་ང་ཚོ་རོགས་པ་མང་པོ་ཕེབས་ཡོད་དེ་ནི་ཁོང་ཚོ་ལས་ཀ་གི་རྐྱེན་གྱིས་ནི་སྔ་པོ་ལོག་དགོས་ཐུག་སོང་ཨ། ཨ་ནི་ཡིན་ནའི་ད་སླེབས་མ་ཐུབ་མཁན་ཚོ་ཡིན་ནའི་ཨ་ནི་ཁོ་རང་ཚོ་ཡིན་ནའི་སྙིང་རྗེ་སེམས་པ་ནང་ལ་ང་རང་ཚོ་ད་ཕི་ལིང་ག་འདྲ་ཡོད་མེད་གཅིག་པ་གཅིག་རྐྱང་ཚོར་དགོས་རེད་བསམ་གྱི་འདུག་ར། ཨ་ནི་ད་ནིའུ་ཡོག་ཡིན་ཙང་ཨ་ནི་ལས་ཀ་ལ་འགྲོ་དགོས་ར། ཚང་མ་ཨ་ནི་སྙིང་རྗེ་ཁ་ཤས་ལས་ཀ་དགོང་དག་ལས་ཀ་ཡོད་རེད། ཁ་ཤས་ཞོགས་ཀས་སྔ་པོ་ལས་ཀ་འགྲོ་དགོས་རེད། འོ་བྱས་ནས་ནི་མཉམ་དུ་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། ཡིན་ནའི་ཡང་ང་རང་ཚོ་ཚང་མས་ཀྱི་ཚབ་ཞུས་ནས་ཕུན་ཚོགས་ལགས་ལ་ཨ་ནི་དེ་ཕེབས་པ་དེ་ལ་ཨ་ནི་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ང་རང་ཚོ་ད་ཟློས་གར་ཟུར་པ་གི་ད་ཏིས་ཁ་ལོར་ད་ཁ་ལོར་རེད། Get Together དེ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད་བ། རྣམ་པ་ཚོ་ནི་ད་ག་རང་ཡིན། རྣམ་པ་ཚོ་སྐུ་མཁྱེན་ངེད་ཀྱི་ཡུ་ཊུབ་ལ་སབ་སི་ཀ་རའིབ་གནང་མེད་ན་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཱའི་བཱའི། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལོ་ལས་ཅོ། དེ་ལྟ་དེ་ཤི་དེ། Okay, bye. Thank you so much.